དེ་རིང་ཕྱི་ལོ་2020། ཕྱི་ཟླ་7་པ་ཚེས་པ་19། ཨ་ནི་ད་ལྟ་དགོང་དྲོ་ཆུ་ཚོད་9་དང་སྐར་མ་3། ཁྱེད་རང་ཚོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་ངས་དེ་རིང་གི་ཉིན་ཐོ་ཅིག་ཞུ་གི་ཡིན། དེ་རིང་གཟའ་ཉི་མ་རེད། ཨ་ནི་ང་རང་ཞོགས་པ་ཆུ་ཚོད་6་པ་ལངས་ནས་འཁྱམ་འཁྱམ་འགྲོ་འཁྱམ་འཁྱམ་འགྲོ་ཡིན། ང་རང་ནམ་རྒྱུན་ཆུ་ཚོད་5་དང་ཕྱེད་ཀ་ལངས་ཡིན། ལངས་ཀྱི་ཡོད། ཡིན་ནའི་དེ་མཚམས་མཚམས་ལེ་ལོ་ཡོང་གི་རེད་བ། ཨ་ནི་གཟའ་སྤེན་པ་དང་གཟའ་ཉི་མ་ཡང་ནམ་རྒྱུན་ལེ་ལོ་ཡོང་གི་རེད། བྱས་ཙང་དེ་རིང་ཏོག་ཙམ་ཕྱི་པོ་ལངས་ཡིན། ཨ་ནི་ང་རང་འཁྱམ་འཁྱམ་འགྲོ་དུས་ཡང་ཁ་འདོན་བྱེད་ཀྱི་ཡོད། ཁ་འདོན་ལ་ཁམས་ལོག་མ་དང་དམིགས་བརྩེ་མ་དང་ཤེས་རབ་སྙིང་པོ་འདོན་གྱི་ཡོད། ཨ་ནི་དེའི་རྗེས་ལ་ནང་ལ་ཚུར་ཡོང་ནས་ཞོགས་ཇ་བཏུང་། ཞོགས་ཇ་ཀྲིན་མོག་ཟ་ཡིན། ཨ་ནི་རྗེས་ལ་ནང་ཆོས་ཆུ་ཚོད་2་ཙམ་སྦྱངས་ཡིན། དེ་རྒན་ལགས་ཅིག་རྒྱ་སྐད་ཐོག་ནས་གསུང་ཆོས་གནང་གི་ཡོད་རེད། ཨ་ནི་ངས་དྲ་ལམ་ཐོག་ནས་གསུང་ཆོས་དེ་ཉན་ཡིན། ཡིན་ནའི་ང་རང་ནང་ཆོས་སྦྱང་དུས་མཚམས་མཚམས་ཡང་སེམས་ལ་ནམ་མཁའ་ལ་འགྲོ་གི་འདུག་ཨ། བྱས་ཙང་དེ་ནང་ཆོས་ཞེ་དྲག་ཤེས་ཀྱི་མི་འདུག་ཨ་ནི་དེའི་རྗེས་ལ་ཡིག་གཟུགས་ཆུ་ཚོད་ཕྱེད་ཀ་ཙམ་ཁྲིད་ཡིན། ཨ་ནི་ཉིན་གུང་ལ་ངའི་ཨ་མ་དང་སྤུན་ཀྱག་དེ་ཚོས་ཟ་ཁང་ཞིག་ལ་ཁ་ལག་ཟ་ཡིན། དེང་སང་ངའི་ཕ་ཡུལ་གྱི་མིང་ལ་མིའོ་ལི་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་གི་དེ་བསྡད་ས་ལ་ཐའེ་པེ་ཟེར་གྱི་ཡོད། ཐའེ་པེ་ཟེར་ན་ཐའེ་ཝན་གྱི་རྒྱལ་ས་རེད། ཨ་ནི་ངའི་ཕ་ཡུལ་ཐའེ་ཝན་གྱི་གྲོང་གསེབ་ཞིག་རེད། ཨ་ནི་དེང་སང་ཕྲུ་གུ་དེ་ཚོ་དབྱར་ཁ་གུང་སེང་བཏང་གི་ཡོད་ཨ། བྱས་ཙང་དེ་ངའི་ཨ་མ་དང་སྤུན་ཀྱག་དེ་ཚོས་ཕྲུ་གུ་ཁྱེར་ནས་ཐའེ་པེ་ལ་འཁྱམ་འཁྱམ་འགྲོ་འདུག་ཨ། ཨ་ནི་ང་ཚོ་མཉམ་དུ་དེ་ཨི་ཐ་ལི་གི་ཟ་ཁང་ཞིག་ལ་ཁ་ལག་ཟ་ཡིན། ཡིན་ནའི་དེ་ཟ་ཁང་དེ་གི་ཁ་ལག་དེ་དཔེ་གོང་ཆེན་པོ་རེད་ད། ཨ་ནི་ཁ་ལག་ཞེ་དྲག་ཡོད་མ་རེད། བྱས་ཙང་ང་རང་ཟ་ཚར་ནས་གྲོད་ཁོག་རྒྱག་གི་མ་རེད། གྲོད་ཁོག་རྒྱག་མ་སོང་། ཨ་ནི་དེའི་རྗེས་ལ་ང་རང་དེ་གྲོགས་པོ་གཅིག་གི་ཁང་པ་སྤོར་ཡག་གི་རོགས་པ་བྱས་ཡིན། ངའི་བོད་པ་གྲོགས་པོ་གཅིག་ཡོད་རེད་བ། ཁོང་གྲྭ་པ་རེད། ཨ་ནི་ད་ལྟ་ཐའེ་ཝན་ལ་བསྡད་ཡོད། ཁོང་གི་ཁང་པ་གསར་པ་ལ་དེ་ནང་ཆས་གཅིག་ཀྱང་མི་འདུག་ཨ། ཨ་ནི་ངའི་གྲོགས་པོ་གཞན་པ་གཅིག་ལ་དེ་ངའི་གྲོགས་པོ་གཞན་པ་གཅིག་གི་ནང་ལ་དེ་ཁོང་གི་དེ་ཉལ་ཁྲི་དགོས་མ་རེད་ལབ་ཡིན། ལབ་སོང་། བྱས་ཙང་ངས་གྲོགས་པོ་དང་འབྲེལ་བ་བྱས་ནས་ཨ་ནི་མོ་ཊ་བཏང་མཁན་དེ་མོ་ཊ་བཏང་མཁན་སྐད་བཏང་། ཨ་ནི་ཉལ་ཁྲི་ལེན་ག་འགྲོ་ཡིན། ཨ་ནི་དེ་ལ་དེ་སྐད་ཆ་དེ་ཚར་ནས་དེ་ནང་ལ་ཡོང་ཡིན། ཨ་ནི་དཀའ་ལས་ཁག་ནས་དགོང་དྲོ་ཁ་ལག་མང་ཙམ་མང་ཙམ་ཟ་ཡིན། ཨ་ནི་ང་རང་དེ་རིང་གི་ཉིན་ཐོ་ཞུ་ཚར་ཡིན། གལ་སྲིད་ང་རང་གི་བོད་སྐད་ནོར་འཁྲུལ་ཡོད་ན་ང་ལ་གསུང་རོགས་གནང་། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ལ་ཡ། དེ་གཉིད་ཡག་པོ་ཁུག་ཡག་གི་རེ་བ་ཡོད། ཨ་ནི་ཟིན་ཆ་རྣམ་གོ་རྗེས་མ་མཇལ་ཡོང་།